འགྲོ་དེ། ཞིམ་མདོག་ལ་ཨ་མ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 ། པད་མ་བེ་ཀ་རི་ལ་སླེབས་ཡོད་དོ། ཞོགས་པ་བདེ་ལེགས། སྐུ་ཁམས་བཟང་། བསྟན་འཛིན་ཆོས་དབྱངས། གཉིད་ཡུ་ཁུ་སེ། དང་པོ་ང་གཉིས་ཉལ་ཁྲི་སྒང་ཉལ་ར། ད་ལྟ་མིག་དམར་སུམ་ཅུའི་ལས་ཀ་ལ་འགྲོ་ཚར་སོང་། ཨ་ནི་ང་སྐྱེས་པ་ཡོད་ན་ཨ་མ། ཉལ་ཁྲི་སྒང་མཉམ་དུ་ནམ་རྒྱུན་བསྟན་ཆོས་དབྱངས་ང་གཉིས་ཉལ་ཁྲི་གཉིས་ལ་མཉམ་དུ་ཉལ་གོ་ར། ཨ་ནི་རྒྱ་ཆེན་པོ་ཡོད་ར། ད་ལྟ་དེ་ཉལ་ཁྲི་གཅིག་སྒང་ལ་ཉལ་ར། ཁོ་ནི་ར་ཚུར་ཚུར་སླེབས་ནས་ས་ཆ་དཔེ་ཆེན་པོ་ཟ་གི་འདུག་རྒྱ་ཆེན་པོ་དཔེ་ཟ་གི་འདུག་ར། ང་ཟུར་ཟུར་ཟུར་དེ་རི་འགྲོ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 ་བྱས་ནས་སྐྱེས་པ་ཡོད་ན། འདི་ག་ལ་ར། ཁ་སང་མཚན་ལ་ཆར་པ་ཡོད་བབས་ས་ཡ། ནི་སྒེའུ་ཁུང་ཕྱེ་ཤག་ད་མིག་དམར་ནམ་རྒྱུན་སྒེའུ་ཁུང་ཕྱེ་ཉལ་ད། རླུང་བུ་གྲང་མོ་དཔེ་སླེབས་འདུག་ར། ཨ་ནི་ཉལ་ཆས་ཀྲབ་ཀྲབ་ཅིག་མ་ཞིག་གྱོན་མེད་ཨ། ང་མ་ཡི། སོ་ཁ་ལ་ད་ར་ཉལ་ཆས་ཅིག་ཀྲབ་ཀྲབ་ཅིག་གྱོན་ན་ཡ། ཚ་བོ་དཔེ་རོ་ཅོར་ནང་ཡ་དེ་ནི་ཁྱག་མི་འདུག་ད་ར། དེ་ལ་ཉལ་ཆས་ཀྲབ་ཀྲབ་ཅིག་གྱོན་བ་ཞིག་ད་ར། ཁོ་ལ་ད་ཡག་པོ་ཡོད་ད་ར། ང་འཁྱག་ནས་ཨ་མ་འཁྱག་སྣ་ཁུག་འགག་འགྲོ་བྱེད་དེ་ཤི། ཨ་ནི་ཞོགས་ཀས་མིག་དམར་ཡ་མིག་དམར་སུམ་ཅུ་ཡར་ལངས་ནས་ཞོགས་ཇ་བཟོས་འགྲོ་དུས་མིག་དམར་ཉལ་ཆས་དེ་ང་ལ་གཡོག་དེ་ལ་ཡིན་པ། འོ་དེ་གྱོན་ཡིན་ཏིས་དྲོ་འགྲོ་ཞིག་ཉལ། མིག་དམར་ཉལ་ས་ལ་ཁོ་མར་བབས་བཞག་ཡིན་པ། ང་ལྷོད་ལྷོད་བྱེད་དེ་ཉལ་ར། དེ་མི་དེ་ལ་ས་ཆ་ཆེན་པོ་ཞུ་དགོས་འདུག་ད། ཨེ་འདྲ་ག་འདྲ་རེད། དེ་ཚོ་ཆེན་ཡ། ཁོ་ཞོགས་ཀས་མར་བབས་ཡིན་འདུག་ར། ལ་སྐོར་ར་སྐོར་ར་18་སྐྱེས་མིང་བ་ལ་ཡོད། ཁོ་གཅིག་པུ་བཞག་མི་འདུག་ཉལ་ཁྲི་གཅིག་རྡོག་རྡོག་སྒང་ལ་ཞེད་སྣང་ཚ་དྲགས། ཟུར་ནས་སྐྱོར་ན་མ་གཏོགས་ཡ། ད་དེང་སང་ཁོ་ནི་སྐོར་ར་ཞུ་གི་ད་དྲུད་ནས་གོ་བ་ག་ས་ལེན་ད་གི་ད་ཉལ་ཁྲི་འོག་ལ་འཛུལ་རོགས་བྱེད་དེ་ཤི་ཡ། ད་དབྱངས་སྒྲོན་ཁ་ལག་ཚ་བོ་ཟེར་དེ་ཤ། མིག་དམར་ལས་ཀ་འགྲོ་ས་ཆུ་ཚོད་8་ཕྱེད་ཀ་ལས་ཀ་འགྲོ་གི་ད། གནམ་གཤིས་ནི་འཐིབས་དེ་ཤ། 15 August རྒྱ་གར་རང་བཙན་ཉིན་མོ། ཨ་ནི་ཆར་པ་བབས་ནས་ཕྱི་ལོགས་ལ། ད་དེ། ཝའོ། ཞིམ་ཐལ། ཞིམ་པོ་དེ། ལ་པིང་ཉོ་རྒྱུ་ཡིན་པ་འགྲོ་འདུག་བཟོ་རྒྱུ་ཡིན་པ་འགྲོ་འདུག་ཚང་མ་ལོ། ཉོ་རྒྱུ་འགྲོ་དེ། ག་ནས་ཉོས། དེ་ཞིམ་མདོག་ཁ་ལ་ཨ་མོ་མོ་ལ་པིང་། ལ་པིང་། ད་དེ། དགེ་ཉི་མ་གིས་བཟོས་རྒྱུ་རེད། ཉོས་རྒྱུ་མ་རེད་ཁྲོམ་ནས་ཡ། དགེ་ཉི་མ་ད་ལྟ་རང་སླེབས་ས། ང་ཚོ་ཉལ་བསྡད་ཡིན་པ་དེ་ལ། ཨ་ནི་ལ་པིང་མདང་དགོང་ད་རྙེད་ཡིན་ལ་སོ། ཨ་ནི་ད་ལྟ་བཟོས་ནས་ཁྱེར་སླེབས་འདུག་ཞིམ་མདོག་ཁ་ལ། བསྟན་འཛིན་ཆོས་དབྱངས་ཡ་ཁོ་ལ་ཐུར་ཁུར་དང་ཡང་། འོ་ཡ། ཐུག་གྲང་ཡིན་ན་ཅི། གྲང་ཐུག་ཐུག་གྲང་ལ་མིང་གསར་པ་བྲིས། གྲང་ཐུག་ཁྱེར་ནས་སླེབས་ཤག་ཞིམ་མདོག་ལ་ཨ་མོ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 ། ཝའོ། ད་བསྟན་ཆོས་དབྱངས་ཕ་སི་ཤ་ཡན་འགྲོ་ཁོ་ལ་ཐུར་ཁུར་སི་པན་ཐུར་ཁུར། དེ་ད། ཞིམ་པོ་བཟོས་ཏེ། ཁྱོད་རང་བཟོས་ཀྱི་ཁྱོད་རང་ཞིམ་པོ་དེ། ཨོ། དབྱངས་སྒྲོན་ཞིམ་པོ་དེ། དབྱངས་སྒྲོན་ང་ཡི་དེ་ཚོ་པའི་ཉེ་དེ་རེད་ཡ། གནམ་གཤིས་གྲང་མོ་བསྟན་མདང་དགོང་མཚན་ལ་འཁྱག་བྱས་ས་ཡ། རང་ཅག་གཉིད་ཤོར་ཤག་ཁ་ལག་ཟ་བྱས་ནས་ཡ་མིག་དམར་སུམ་ཅུ་ཡ་བག་ལེབ་རྒྱག་དོ། རང་ཅག་གཉིད་ཤོར་ཤག་དེ་ང་ཚོ་གསུམ་ཀ་ཨ་ནི་དགེ་ཉི་མ་གི་ཐུག་གྲང་དང་། དགེ་ཉི་མ་ཕི་རེཤ་ཕི་རེཤ་སླེབས་ཤག་དེ། འདི་ས་ད་ཡོད་ཞིམ་ཅིག་ཨོ་ད་ང་ཚོ་དེ་ག་པར་སླེབས་རེད་སྟེ་ཉི་མ་ང་ནི། པད་མ་བེ་ཀ་རི། པད་མ་བེ་ཀ་རི་ལ་སླེབས་ཡོད་དོ། དེ། ད་ལྟ་རང་ལེ་མོན་ཊར་ཊ་ཟ་ཡིན་ཞིམ་དྲགས་འདུག་ར། ད་ལྟ་འདི་མིང་ག་རེ་ཟ། ཅོག་ལེ་ཊ་ཊ། ཅོག་ལེ་ཊ་ཊ་རེད་ལ་ས་ད་འདི་ལྟ་ཡིན་པ། ཨ་ནི་ལེ་མོན་ཊར་ཊ་ཟ་ཡིན་ར། མིག་དམར་སུམ་ཅུ་ལ་གཅིག་ཁྱེར་ནས་འགྲོ་ཡིན་ལྕམ་ནི། ཨ་ནི་དབྱངས་སྒྲོན་ལ་འདི་ཅོག་ལེ་ཊ་འདི་གཅིག་ཁྱེར་ནས་འགྲོ་ཡིན་པ། འདི་ངེད་ལ་ང་བྲོ་བ་ཞིག་ལྟ་འོ་བསམ་སོང་ར། ལེ་མོན་ཊར་ཊ་ཡོད་ཞིམ་པོ་འདུག་ཨ་ནི་ཁྱོད་ཚོ་ཡང་དེ་འདྲའི་གཟིགས་མཁན་ཡོད་ན་ར། ངས་ད་ལྟ་ཁྱུག་ཞིག་པར་རྒྱག་བྱས་འདི་ས་ཆ་དེ་ག་པར་ཡོད་མེད་ཅིག་སྟོན་འོང་ར། རྡ་རམ་ས་ལ་རང་ལ་འདུག་གསར་པ་སྒོ་ཕྱེ་ཤག་ཞིམ་པོ་ཞེ་དྲག་འདུག་ང་རེད། སྦྱིན་བདག་ལགས་དེ་རེད་ཤག་པད་མ་ལགས། སྦྱིན་བདག་ལགས་བཀྲ་ཤིས་བདེ་ལེགས། གདོང་པ་དེ་ན། སྦྱིན་བདག་ལགས་དེ་ལ་ཨེ་འདྲ་འདུག་ད། ཁ་སོ་རེ་ས་ཆ་ཆུང་ཆུང་ཅིག་ལ་ར་དཔེ་ཡག་པོ་འདུག་དེ་ས་ཆ་ཁང་པ་ཆུང་ཆུང་རེད་ཤག་ར། ཡིན་ནའི་ཡང་ཅ་ལག་ཡོད་རྒྱུ་འདུག་ཚང་མ་ཡོད། གཙང་མ་བྱས་ཨ་ནི་ཞིམ་པོ་འདུག་ད་ཁ་ཤས་ལྕམ་ནས་ཁྱེར་འགྲོ་ཡོད། མ་ནོར་བ་ཕྱིན་རྟགས་རྒྱག་འདུག་ད་གའི་ཉི་མ། ཉེར་དང་། ཉི་མ་ལ་ཉི་མ་ཉི་མ། ཅི་ཐེ་ཞིག་འདི་འགྲོ་ཡོད། ད་དེ་ཞིམ་མདོག་ཁ་པོ་འདུག་ག་ འདི་བག་སུ་གི་ལམ་ཁ་ལ་འདུག་དེ་ནི་ཡར་འགྲོ་ན་ང་ཚོ་མེག་ཌོ་ལི་ར། དེ་ནི་ཕར་འགྲོ་ན་བག་སུ་ལི་ཡ། འོ་དེ་ལ་འདུག་ད་ནང་ལ་སླེབས་ཚར་ཡིན། ནང་ལ་ན་མིག་དམར་སུམ་ཅུ་འགྲམ་སླེབས་ཚར་ཡིན་པ། ཨ་ནི་དབྱངས་སྒྲོན་ལགས་གཉིས་ཀྱིས་ད་ལྟ་ད་གིན་ངེད་ནས་ངེད་ཀྱིས་འདི་ཉོས་སོང་། ག་རེ་ཟ། ལེ་མོན་ཊར་དང་། ཅོག་ལེ་ཊི་ག་རེ་འདི་ཊར་རེད་འདི། ཉོས་ཡིན་པ། འོ་འདི་ག་རེ་ཟ་མོ་ད་ལྟ་བྲོ་བ་ལྟ་དེ་ཤ། ད་ངས་སྟོན་གོ། ཏིང་ཆེ་འོ་མ་བཏུང་དེར་པི་ཧུ་ཡ་ད་དེ་ཤི། ག་འདི་ཟ་ཡིན་དང་པོ་ཉན། ཞིམ་དེ། ག་འདྲ་ད་བྲོ། མིག་དམར་ཏེ་ཞལ་ད་ལོ། འདི། ཁྱེད་རང་ག་འདི་ཟ་ཡིན་ན་ཟ་རོ། ཐུ་མ་ཨེ་འདྲ་མང་པོ་བཙོག་པོ་བཟོས་ཤིག་དེ། ཨ་ལ་འོང་དུ་འོང་ང་ཚོ་ཟ་ས་ཡིན། ཟ་ས་ཡོད་རུང་། འདི་ལེ་མོན་ཊར་རེད། ག་འདི་ཞིམ་པ་ད་འདི་ཡིན་ན། ཞིམ་ནུས་གཅིག་པ་དུ་ལེན་པའི་བྲོ་བ་གཅིག་པ་ཞིག་ནས། ཞིམ་ནུས་གཅིག་པ་བྲོ་བ་གཅིག་པ། ཨ་ལས་ཨ་ནི་གཉིས་ཀ་གཅིག་པ་འགྲོ་རེད་ཤི་ལ་ར་ཁ་ལོ་ཞིམ་པོ་དེ་གཉིས་ཀ་ཞིམ་པོ་འདུག་ཞིམ་མི་འདུག་གསར་བ་ཅིག་སྒོ་ཕྱེ་འདུག་པད་མ་བེ་ཀ་རི་ལ་ནི་འོ་དེ་ནས་ཉོས་ཡིན་ད་གཉིས་ཀྱི། གཉིས་ལ་ན་རྒན་ཉི་མ་ཡིན་ཉོས་རྒྱུ་རེད། རྒན་ཉི་མ་ལ་ཐུགས་རྗེ་གནང་ལོང་ད་བས། ཏིང་ཆེ་ཡང་ཨེ་པལ་ཊར་བཏུང་དེ་ཤི་ད་ད་དེ། ཏིང་ཆེ་ཡང་། ཏིང་ཆེ་ཡང་། ཨོ་ད་ད་རིང་ང་ཚོ་དྷ་རམ་ས་ལ་སླེབས་ནས་ད་ལྟ་བར་དུ་ཆེས་བྱེད་མ་མྱོང་ཆེ། གོམ་པ་རྒྱག་འགྲོ་དེ། འདི་ག་ལ་སྤུ་གུ་རྒྱབ་ལ་འཁྱེར་ནས་ཡ་ཏིང་ཆེ་ཡང་རྒྱབ་ལ་འཁྱེར་ནས། གནམ་གཤིས་ཆར་པ་ཆེ་རོ། ཨ་ནི་དཔེ་བསིལ་པོ་ཆེ་སྐྱིད་ཏོག་ཧོ་རོ་ཆ་དེ་གཞིས་ཆགས་དྲན་གྱི་རོ་ཆེ་ས། འདི་གི་ནང་ནས་ཕྱིན་ནས་རྡ་ཤོད་ནས་ཉོ་ཆ་ཁ་ཤས་བརྒྱབ་ར། ཨ་ནི་རྡ་ཤོད་ནས་ཉོ་ཆ་བརྒྱབ། མོ་ཊ་ཞུ་དྲན། དེ་མ་ལོ་ཏི་སི་བར་དུ་གོམ་པ་རྒྱག་ཅིག་འགྲོ་ནས་ལྟ་བ་ལེན་པ་དབྱངས་སྒྲོན་ང་ཚོ་འགྲིག་གི་རེད་ལ་ས། དབྱངས་སྒྲོན་མོ་ཊ་ནང་འགྲོ་ན་ཞེ་མི་གི་ལ་ས། འདི་གི་གོམ་པ་རྒྱག་ནས་ལོ་ཏི་སི་བར་དུ་གོམ་པ་རྒྱག་ནས་འགྲོ། དེ་ནས་མ་ཨ་ནི་མོ་ཊ་ལ་འགྲོ་ཡིན། གནམ་གཤིས་སྐྱིད་བྱས་ད་ལོ་ཏི་སི་སླེབས་འགྲོ་འདུག་ག་འདྲ་སླེབས་ཧ་མ་སོང་ཡ། མགྱོགས་པོ་རུ་ཞིག་སླེབས་སོང་ཡ། ཏིང་ཆེ་ཡང་རྒྱབ་ལོགས་ལ་ཧང་སངས་བསྡད་དེ། འདི་ལ། ད་ཨོ་ལེ། རྡ་ཤོད་ཀྱི་ཝི་སི་ཊོར་ཚོང་ཁང་དེ་སླེབས་ས་ཡ། ཝི། ཏིང་ཆེ་ཡང་དེ་ཏིང་ཆེ་ཡང་། རྡ་ཤོད་ཀྱི་ཚོང་ཁང་ལ་སླེབས་སོང་ཝི་སི་ཊོར། ད་དེ་ནི་མ་མོ་ཊ་ལ་འགྲོ་བ་སྐྱིད་པོ་ཞུ་བྱུང་ཡོད། མགྱོགས་པོ་སླེབས་སོང་། ཏིང་ཆེ་ཡང་དེ་ཐོམ་དེར་ཁོ། དབྱངས་སྒྲོན་ཅ་ལག་ཙག་ཙིག་ཤི་ད་དེ། ཁོ། ང་ནིམ་བུ་ཞིག་ཏུ་ང་ཡི། སྐྱིད་པོ་ཞུ་བྱུང་ལ། ད་འགྲོ་དེ་མོ་ཊ་ནང་ལ། ཨེ་ཙི་ཡང་ཏེ། སྐྱིད་པོ་ཞུ་བྱུང་། ད་རིང་གོམ་པ་རྒྱག་ར་ཡུན་རིང་པོ་རྗེས་ལ། ནམ་རྒྱུན་ནས་སྦག་སྦག་སྒང་ལ་འབུར་འབུར་འགྲོ་དེ་ར། ད་རིང་གོམ་པ་རྒྱག་ར་ཡ་སྐྱིད་པོ་བྱུང་། སྤྱིར་བཏང་ང་ཨེ་འདི་གོམ་པ་རྒྱག་འགྲོ་ཡི་གི་མི་དེ་མ་རེད་ཡ། ཨི་ཝི་ནིང་ཝོག་འགྲོ་ལ་ནི་གོམ་པ་རྒྱག་འགྲོ་ག་ང་དེ་འདྲའི་འགྲོ་ཡ་ཞེ་དྲག་དགའ་བོ་མེད་ཨ། ད་རིང་སྐྱིད་པོ་དཔེ་བྱུང་སོང་ཡ། ཏིང་ཆེ་ཡང་།